ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ར་དཔེ་གལ་ཆེན་པོ་འདྲ་བོ་ཅིག་ཡིན་ར། ད་འདི་སྔོན་ལ་ང་ཚོ་པེ་རིས་ཀྱི་བུ་མོ་ཁ་ཤས་ཀྱི་ཅིག་བི་ཌི་ཡོ་འདྲ་བོ་ཅིག་ཝའི་རལ་འགྲོ་ར། ད་ང་རང་ཚོ་གི་ད་གཟུགས་པོ་དམར་རང་མ་སྟོན་ཡ་འདྲ་བོ་དང་ཨེ་འདྲའི་བི་ཌི་ཡོ་ཅིག་ཝའི་རལ་འགྲོ་རེད། ད་ད་ལྟ་པེ་རིས་ལ་ཡང་འགོ་ནས་ད་ལྟ་ཉེ་ཆར་ཅིག་གསར་པ་འདྲ་བོ་ཅིག་སླེབས་འདུག་ཨ་ནི་སྤུ་གུ་དེ་ཚོ་ཚང་མ་ལོ་18 19 21 23 24། ད་དེ་འདྲའི་ནང་ལོགས་རྐྱང་རྐྱང་ཞིག་བི་ཌི་ཡོ་ཝའི་རལ་ཆགས་རྒྱུ་དེ་ཚོ་ར། ད་བི་ཌི་ཡོ་ད་སྟོན་དགོས་མེད་ར། ཁྱོད་རང་ཚོ་ལ་རག་ན་ཡིན་ར། ཨ་ནི་ངའི་ལག་པ་ནི་ད་ངའི་ལག་པ་ལ་དེ་ཤ། ད་ང་རང་ཐོག་ནས་ཨ་ནི་ཁྱོད་རང་ཚོ་ལག་པ་ཐལ་མོ་གཉིས་སྦྱར་ནས་ར། པི་ལིས་བི་ཌི་ཡོ་དེ་ཚོ་ཁྱོད་རང་ཚོ་ལ་རག་ན་སུབ་རོགས་གནང་། སོ་སོ་གི་བུ་མོ་འོ་དེ་ས་ཆ་ལ་བཞག་ཁྱོད་རང་ཚོ་བུ་མོ་ག་ཅིག་བི་ཌི་ཡོ་ཅིག་ཝའི་རལ་ཆགས་ན་ཁྱོད་ཚོ་ཚོར་བ་ག་འདྲ་སླེབས་ས་རེད། ཨ་ནི་གཞན་གྱི་བུ་མོ་ག་ཅིག་བི་ཌི་ཡོ་ལྟ་དུས་ང་ཚོ་ག་ཚོད་སེམས་པ་ལ་དངངས་སྐྲག་ཞེད་སྣང་སོ་སོ་སྤུ་གུ་ལ་རང་བཞིན་མེད་སེམས་ཁྲལ་སྡུག་བསྔལ་སླེབས་ཀྱི་འདུག་ཨ་ཡ། འོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། བི་ཌི་ཡོ་དེ་ཚོ་སུབ་ཡ་དེ་ཚོ་ར། ད་ང་རང་འདྲ་བོ་བྱས་ན་བི་ཌི་ཡོ་རག་ས་ར་ངས་ལམ་སང་སུབ་ཡིན་པ། མཉམ་དུ་ང་ལ་ལྟ་མཁན་མི་དེ་ལ་ཡང་ངས་སུབ་བཅུག་ཡིན་ར། དེ་ག་ནང་བཞིན་ངས་བུ་མོ་དེ་ལ་ཡང་ཁ་པར་བཏང་ཡིན། ས་མའོ་ད་བུ་མོ་དེ་ཚོ་ལོ་ཆུང་ཆུང་རེད། 24་ཨ་འདྲ་རེད་ཤག་ར། ད་ངེད་ཀྱི་བསླབ་བྱ་ད་རྒྱག་ཡིན། ང་རང་ཐོག་ནས་ད་བསླབ་བྱ་རྒྱག་ཡིན་ད། ད་འདི་ག་ལ་ག་རེ་སླེབས་ཀྱི་འདུག་ལབ་ན་ར། ཕ་མ་དེ་ཚོ་ལ་ག་རེ་ལབ་ཡ་འདུག་ལབ་ན་པི་ལིས། ལག་པ་གཉིས་ཐལ་མོ་སྦྱར་གྱི་ཡོད་ར། ཁྱོད་རང་ཚོ་སྤུ་གུ་བུ་མོ་དེ་ཚོ་ག་རེ་བྱེད་ཀྱི་འདུག་ད་ཕྱི་རྒྱལ་ཁབ་ལ་རེད། ང་རང་ཚོ་ཁང་པ་སོ་སོ་སོ་ལ་པ་རའི་ཝེ་སི་རུམ་རེ་རེ་ཡོད་རེད། དཔེ་ཡག་པོ་རེད། བཊ་ས་ཆ་ཁ་ཤས་ལ་སོ་སོ་སྤུ་གུ་ལ་དོ་སྣང་སྟེར་རོགས་བྱེད་ར། ད་ངའི་བུ་མོ་དེར་འབྲེལ་བ་བྱེད་དུས་བུ་མོ་དེ་ལབ་ཀྱི་ཡོད། ད་ང་ཕ་མ་ཧ་གོ་གི་མེད་རེད། ད་ལྟ་ཧ་གོ་ན་ཨ་ནི་ང་རང་ཤི་རྒྱག་ཡ་ཡིན་ལབ་ཀྱི་ཡོད་ར། ད་སི་ཅུ་ཨེ་ཤན་འདི་ལ་ང་ཚོ་ད་ང་ལབ་ཡ་མེད་རྒྱུ་འདྲ་བོ་ཅིག་ཆགས་སོང་ར། ངས་མོ་རང་ལབ་ཡིན། ཁྱོད་རང་རང་ཤི་རྒྱག་ན། ཁྱོད་རང་ད་འགྲོ་ཤེས་ཀྱི་རེད་ལབ་ཡིན་ར། སྐྱིད་པོ་སུ་བཏང་གི་རེད། བི་ཌི་ཡོ་ཝའི་རལ་བཏང་མཁན་མི་དེ། མོ་གི་ཡིད་ཆེས་བྱས་ནས་མི་དེ་ལ་གཟུགས་པོ་གང་ཚ་སྟོན་རོགས་ཨ། བི་ཌི་ཡོ་ཀོལ་ལ། སོ་སོ་གི་ག་འདྲ་བུ་མོ་ཡིན་ན་ར་བསླབ་བྱ་རྒྱག་རོགས་བྱེད། ཨ་ནི་ངའི་ཐོག་ནས་བསླབ་བྱ་ཡིན། ལོ་ཆུང་ཆུང་ཚང་མ་ལ་ར། པི་ལིས་ལག་པ་ཐལ་མོ་སྦྱར་གྱི་ར། དགའ་བོ་ལབ་མཁན་དེ་གིས་ར་ཁྱོད་རང་ལ་ར་བི་ཌི་ཡོ་ཀོལ་ལ་གཟུགས་པོ་སྟོན་དང་ལབ་ན་མ་སྟོན་རོགས་གནང་། སོ་སོ་གི་ཨི་ཝིན་སོ་སོ་གི་ཁྱོ་ག་ཡིན་ན་ཡང་མ་སྟོན་རོགས་གནང་། ད་རིང་ཁྱོད་ཀྱི་ཁྱོ་ག་རེད། ད་རིང་ཁྱོད་ཀྱི་བོའི་ཕི་རེན་ཌི་རེད། སང་ཉིན་ག་རེ་ཧ་གོ། ཁྱོད་རང་གི་བོའི་ཕི་རེན་ཌི་བསྡད་ཀྱི་རེད། ཁྱོ་ག་བསྡད་ཀྱི་རེད། ཁ་ཁ་ཆགས་ཚར་ན་ཁོ་གི་ཝའི་རལ་བཏང་གི་རེད། ག་ཅི་ན་ན་ཁྱོད་རང་ཁོ་ག་ཅིག་ད་ས་ཅིག་ཅ་ལག་མ་རེད་བ། ད་མི་གཞན་པ་ལ་ཤོར་ཡོང་ས་ནི་གཉེན་ནི་མིང་ཆད་བཟོ་ཡ་བྱོས། བུ་མོ་ལབ་མཁན་དེ་མིང་ཆད་ཚར་གཅིག་ཕོག་ས་ན། མི་ཚེ་གང་ཚ། ཤི་ཤི་བར་དུ་རྨོ་མོ་ཆགས་ཆགས་བར་དུ། རྨོ་ཆགས་ན་ཡི་ལབ་ཡོད་ད། ཡོད་རེད། ང་རང་ཚོ་མི་ཁ་ཤས་ཅིག་ར། འདི་རྨོ་ཇི་ཏོ། སྔོན་མ་སྔོན་མ་དུས་ཚོད་གཅིག་ལ་ར་ལོ་ག་ཚོད་ཅིག་སྔོན་ལ་ར། མོ་ག་ཅིག་ཨེ་འདྲའི་དུག་ལོག་དམར་རང་མ་ག་ཅིག་བི་ཌི་ཡོ་ཝའི་རལ་འགྲོ་རེད་ལབ་ནས་སྐད་ཆ་བྱུང་གི་རེད། ད་ལྟ་ཡི་སི་ཊིལ་སྐད་ཆ་འགྲོ། འདི་སྐད་ཆ་དེ་སུབ་ཡ་ཡོད་མ་རེད། ད་དེ་མི་ཚེ་གང་ཚ་ཤི་ཤི་བར་དུ་ཁྱོད་རང་རྨོ་མོ་ཆགས་ན་ཡི་ཁྱོད་རང་ཤི་ན་ཡི་ཁྱོད་རང་ཤི་ཚར་རྗེས་ལ་ཁྱོད་རང་སྤུ་གུ་གི་སྤུ་གུ་ལ་འདི་དྲན་པ་བསྡད་ཀྱི་རེད། མི་དེ་ཚོ་གི་ལབ་ནི། སོ་པི་ལིས་ར་བུ་མོ་ཚང་མ་ལག་པ་ཐལ་མོ་སྦྱར་གྱི་ཡོད། བི་ཌི་ཡོ་ཀོལ་ལ་བུ་གི་གཟུགས་པོ་སྟོན་དང་ལབ་ན་སོ་སོ་དགའ་རོགས་ཀྱི་གཟུགས་པོ་སྟོན་དང་ལབ་ན་མ་སྟོན་རོགས་གནང་། ད་མཉམ་དུ་མ་ཉར་ལབ་ན་ནི་ཁྱོད་ཚོ་ལ་ཉན་གྱི་མ་རེད་བ། སུ་ཡིན་ན་ཉར་གྱི་ར། བརྩེ་བ་སླེབས་ན་སོ་སོ་འདོད་ཆགས་འགྲོ་གི་རེད་ར། ང་ཧ་གོ་གི་ཡོད་ར། ཉར་དུས་བི་ཌི་ཡོ་མ་བཟོ་ཡ་གཅིག་དགའ་པོ་ཆགས་ཚར་དུས་བི་ཌི་ཡོ་ཀོལ་ལ་སྟོན་ཡ་གཅིག་མ་བྱེད་རོགས་གནང་། ད་ཁྱོད་རང་ཚོ་ཕ་མ་ལ་ག་ཚོད་བརྡབ་གསིག་རྒྱག་གི་རེད། པ་ཕ་ཡིན་ན་རེད། ཨ་མ་ཡིན་ན་རེད། མི་དཀྱིལ་མ་ལ་གདོང་པ་སྟོན་ཡ་ངོ་ཚ། ཁྱོད་རང་ཤི་རྒྱག་ན་ཁྱོད་རང་འགྲོ་ཡ་རེད་མ་གཞི་མི་ཚེ་གང་ཚ་ཕ་མ་ག་ཅིག་སྣ་ཁུག་བཅད་ཚར་ཁྱོད་རང་གི། སི་ཊིལ་ར་ཨ་ནི་ཡང་སེ་ཀེན་སྐད་ཆ་ག་རེ་འདུག་ལབ་ན་སོ་སོ་གི་འདི་བྱུང་ཚར་ན་ཕ་མ་ལ་ལབ་ཡ་དཔེ་གལ་ཆེན། ཨ་ནི་ཕ་མ་དེ་ཚོ་པི་ལིས་ལག་པ་ཐལ་མོ་སྦྱར་གྱི་ཡོད། ལམ་སང་སྤུ་གུ་ལ་ངར་རྡུང་བྱས་མེད། ད་ལྟ་འགྲོ་བྱས་ན་ངའི་བུ་མོ་གཅིག་མཉམ་དུ་སྐད་ཆ་བཤད་རྒྱུ་དེ་ད་བུ་མོ་དེ་ག་ཅིག་ཝའི་རལ་འགྲོ་རྒྱུ་བྱོས་ར། བུ་མོ་དེ་མཉམ་སྐད་བཤད་ར། མོ་མོ་རང་ཊེན་ཤན་རེད་ཤག་མོ་མོ་རང་གི་ནང་ལོགས་ལ་སོལ་བྱེད་བསྡད་འདུག་ད། ད་མོ་སེམས་ལ་དཀའ་ངལ་ག་ཚོད་རེད། ག་དུས་ངའི་པཱ་ལགས་ཨ་མ་གིས་མཐོང་གི་རེད། ག་དུས་ངས་ཅིག་ཅིག་ཅིག་ཡོད་ར། གལ་སྲིད་ཨེ་འདྲ་འདྲ་བོ་ཅིག་གོ་བ་ན་བྱུང་ན་ར་ཁྱོད་རང་བུ་མོ་གི་བུ་དེ་ལ་དགའ་རེད། མོ་གི་ཡིད་ཆེས་བྱེད་རེད། སྙིང་རྗེ། བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ར། བུ་དེ་གི་མ་བིན་བྱེད་ར་བ། སོ་སོ་བུ་མོ་ལ་ར། ཁྱོད་རང་གི་ནོར་འཁྲུལ་རེད་ལབ་ནས་མཛུ་གུ་མ་བཙུགས་རོགས་བྱེད། བཀའ་བཀྱོན་མ་བཏང་རོགས་བྱེད། ད་དུང་ཅིག་ཞེད་སྣང་ཚ་བོ་འདྲ་བྱེད་ཡས་ཅིག་ད་འོ་དེ་མ་བྱེད་རོགས་བྱེད་ར། ད་དེ་བི་ཌི་ཡོ་དེ་ཚོ་ད་ལྟ་ཝའི་རལ་ད་ལྟ་ང་པེ་རིས་ག་ཅིག་རོ་ཨ། ཨ་ནི་རྒྱ་གར་ཡིན་ན་རྒྱ་གར་ལུང་པ་ལ་ཡིན་ན་ང་ཚོ་ཨེ་འདྲ་བུ་མོ་ཁ་ཤས་ག་ཅིག་བི་ཌི་ཡོ་ཝའི་རལ་འགྲོ་སྐོར་འདི་ངེད་ལ་བུ་མོ་ཅིག་ག་ཅིག་འགྲོ་མོ་ཁ་ནིའུ་སི་རོ་སྐད་བཏང་ཆེ་སོ། ད་ཁ་ཤས་ངོ་སྟོན་ཐུབ་གོ་ཁ་ཤས་ངོ་སྟོན་ཐུབ་གོ་མེད། ངོ་བྲན་ཆེན་པོ་ལབ་གོ་ར་ཁ་ཤས་ཡོད་མ་རེད། རྟག་པར་ང་ཚོ་གི་བི་ཌི་ཡོ་ཝའི་རལ་ཆགས་མཁན་དེ་དཔའ་བོ་འགྲོ་ཆགས་ཀྱི་མེད་ར། རྟག་པར་ང་ཚོ་བི་ཌི་ཡོ་ཝའི་རལ་ཆགས་མཁན་དེ་ཚོ་སྡུག་འགྲོ་འགྲོ་གི་མེད། སི་ཅུ་ཨེ་ཤན་ཁ་ཁ་ཁ་ཤས་ལེན་ཐུབ་གོ་ཁ་ཤས་ལེན་ཐུབ་གི་མེད་ར། ཨ་ནི་ངའི་ཐོག་ནས་ལག་པ་ཐལ་མོ་སྦྱར་གྱི་རེད། ཕ་མ་ཚང་མ་ལ་སོ་སོ་སྤུ་གུ་ལ་དོ་སྣང་གནང་རོགས་བྱེད། བུ་སུ་མཉམ་དུ་ག་རེ་བྱེད་ཀྱི་འདུག་སོ་སོ་སྤུ་གུ་ལ་ཟུར་གཅིག་ལ་སྐྱིད་འགྲོ། བུ་མོ་མཉམ་དུ་སྐད་ཆ་བཤད། བུ་མོ། ཁྱོད་རང་དགའ་བོ་བྱེད་མ་བྱེད་ལབ་ཀྱི་མེད། འདོད་ཆགས་འདི་དང་ཨ་ནི་འདི་བི་ཌི་ཡོ་བཟོ་ཡས་ཅིག་འདུག་ཨ་ནི་བུ་གིས་བི་ཌི་ཡོ་སྟོན་དང་ལབ་ཡས་ཅིག་འདུག་གལ་སྲིད་ཁོ་དངོས་གནས་ཁྱོད་རང་དགའ་གི་ཡོད་ན་བི་ཌི་ཡོ་ཀོལ་ལ་སྟོན་དང་ལབ་ཀྱི་མ་རེད། བི་ཌི་ཡོ་ཀོལ་ལ་སྟོན་དང་ལབ་མཁན་ཡག་ག་ཅིག་མ་རེད། ཁྱོད་རང་ཚོ་གཟབ་གཟབ་བྱེད་རེད་ལོ་ཆུང་ཆུང་དེ་ཚོ། ང་ཚོ་རྒན་པ་རེད་བ། ད་ང་ཚོ་ལ་ལྟ་ནས་ཁྱོད་རང་ཚོ་ཨན་ཌར་སི་ཊེན་ཌི་བྱེད་ནི་ར། ཁྱོད་རང་ཚོ་ལ་བསླབ་བྱ་རྒྱག་གི་ཡོད། ལོ་ཆུང་ཆུང་དེ་ཚོ་ལ། དུས་ཚོད་གཅིག་ལ་སྐད་ཆ་དེ་འཇམ་གྱི་རེད་ད། ཁྱོད་ཚོ་ག་ཅིག་ཝའི་རལ་ཆགས་འདུག་གི་འདུག་ཆགས་ར། སྐད་ཆ་དེ་འཇམ་འགྲོ་གི་རེད། But still། ཁྱོད་རང་ག་ལ་བདག་གཅིག་ཕོག་ཚར་ན་མི་ཚེ་གང་ཚ་ཤི་ཤི་བར་དུ་རེད། བདག་དེ། So that's why གཟབ་གཟབ་བྱེད་རོགས་གནང་། ངའི་ཐོག་ནས་བསླབ་བྱ་ཡིན་ལོ་ཆུང་བ་དེ་ཚོ་ལ་ར། ད་འདི་ལ་ཡ་དྲན་པ་བརྗེད་ཤི་ར། ང་ཚོ་གི་མི་མང་ཅིག་གི་བི་ཟ་གི་ང་ལ་དྲི་བ་འདྲ་བོ་དྲིས་ཤི་ར། བི་ཟ་ག་འདྲས་བྱས་ནས་དེ་ཅིག་བི་ཟ་ཨ་ཅག་ལ་ཨེ་འདྲ་མགྱོགས་པོ་ག་འདྲས་རག་སོང་། ཨ་ནི་བི་ཟ་སྐོར་ཐོག་གཅིག་བི་ཟ་སྐོར་ཐོག་གཉིས་བི་ཟ་སྐོར་ཐོག་གསུམ་བཞི་ལྔ་དྲུག་ཨ་ནི་མང་པོ་རེ་ཅིག་བཀོད་སོང་ར། འདི་ག་འདྲས་འདྲ་བོ་ཅིག་རེད་ཤག་ལབ་ན་ང་འདྲ་བོ་ཅིག་ན་བི་ཟ་ཨེབ་ལའི་བྱེད་པ་ད་རང་མི་དེ་ཚོ་གི་ལབ་སོང་ར། ཟླ་བ་གཅིག་ཟླ་བ་གཉིས་འདྲ་བོ་ནང་ལ་མེ་སེ་ཇི་སླེབས་ཀྱི་རེད། ཨ་ནི་ཁྱོད་རང་འགྲོ་ཡ་རེད་འདྲ་བོ་མི་འདུག་ང་འདྲ་བོ་བྱས་ན་སྒུག་མེད། ཟླ་བ་གཅིག་དང་ཉི་མ་15་འགྲོ་སོང་ར། མི་དེ་ཚོ་མེ་སེ་ཇི་སླེབས་ཀྱི་རེད་མེ་སེ་ཇི་སླེབས་ཀྱི་རེད་ལབ་ར་མེ་སེ་ཇི་ལ་སྒུག་མེད་ད། ཌའི་རེག་ལི་ག་རེ་བྱས་ཡིན་ལབ་ན། ཨེམ་བེ་སི་ལ་འགྲོ་ཤེས། ཟླ་བ་གཅིག་དང་ཉི་མ་15་ལ་ནས་ད་ཨེམ་བེ་སི་ལ་འགྲོ་ཤེས་ཡིན་པ། ཨ་ནི་ཨེམ་བེ་སི་གེ་ཊི་ནས་ཀ་ཏུ་ཀུ་ཏུ་དྲི་བ་དྲིས་ད། ང་ནང་ལོགས་ལ་བི་ཟ་ལེན་ག་འགྲོ་ཡ་ཡིན་ལབ་ར། པཱས་པོར་ལེན་ག་འགྲོ་ཡ་ཡིན་གཅིག་པུ་ལབ་ཡིན་པ། ཁོ་ཚོ་ནང་ལོགས་དང་ཕྱི་ལོགས་ལ་དྲི་བ་ངས་ག་ཅིག་ཡོད་ན་མེད་ན་ལ་ཨེ་འདྲས་ལབ་ཡ་མི་འདུག་ད་ང་འགྲོ། ངས་ཅིག་སླེབས་ཤག་ནང་ལོགས་ལྟ་ག་འགྲོ་ཡིན་ནང་ལོགས་ཅིག་འགྲོ་ར་ཉི་མ་15་སྔོན་ལ་རག་ཚར་ཤག་བི་ཟ་རག་ཚར་ཤག་ར། ཨ་ནི་མི་མང་ཅིག་ལབ་ཀྱི་འདུག་མེ་སེ་ཇི་སླེབས་ཀྱི་རེད་མེ་སེ་ཇི་སླེབས་ཀྱི་རེད་ལབ་ཀྱི་འདུག་མེ་སེ་ཇི་ལ་སྒུག་ཡ་མི་འདུག་དེ་ཆོ་མི་འདུག་ཨ་ནི་སེ་ཀེན་ཌི་ག་རེ་འདུག་ལབ་ན། ང་ཚོ་གི་ད་སའིཊ་ལ། སོ་སོ་དུས་ཚོད་ཡོད་མ་རེད་ལས་ཀ་འགྲོ་དགོས་ར། ང་རང་ཚོ་ཚང་མ་ལས་ཀ་འགྲོ་དུས། ཁ་ཤས་སྟོང་པ་རེད་ཁ་ཤས་སྟོང་པ་མེད་རེད་སྟོང་པ་མི་འདུག་ང་ཚོ་ད་བུ་སུ་དོག་པོ་མ་ཆགས་ཅིག་ལྕགས་སྲིན་པོ་མ་ཆགས་ཅིག་ལས་སླ་བཅོས་བྱས་ནས་ང་ཚོ་ཨེ་ཇེན་སི་ཨེ་འདྲས་ལ་ད་ང་ཚོ་གི་པེ་ཤ་སྟེར་ནས་ར། ཁོང་ཚོ་ལ་ང་ཚོ་གོ་ཅིག་དེབ་དེ་སྤྲད་ག་རྒྱུག་ལེན་ག་རྒྱུག་ལབ་ནས་ལབ་དགོས་ར། འོ་དེ་གི་པེ་ཤ་སྤྲད་དགོས་ར། 150 180་ཨེ་འདྲས་འགྲོ་སྤྲད་དགོས་ར། ཨ་ནི་འོ་དེ་ནང་ལ་སྒོར་མོ་55་ཡིན་ན་རེད། 75་ཡིན་ན་རེད། 85་ཡིན་ན་རེད། ཁོང་ཚོ་ལ་སྤྲད་དགོས་ར་ད་ང་ཚོ་མི་དེ་ལ། ལས་ཀ་བྱེད་མཁན་དེ་ལ་ཨོ་ཀེ། བི་ཟ་གི་གོང་ཅིག་ཡོད་ར་འོ་དེ་95་མ་ཞིག་མ་རེད་ཨོ་ཀེ། བི་ཟ་ཕིས། སྒོར་མོ་95་མ་ཞིག་མ་རེད། ཨ་ནི་ང་ཚོ་ག་ཚོད་སྤྲད་དགོས་རེད། 150་དང་180། ཨ་ནི་ད་སྤྲད་ལ་ག་རེ་མི་འདུག་ད། སྤྲད་ན་དཔེ་ཡག་པོ་ཁྱོད་རང་ཚོ་ལས་སླ་བཅོས་རག་འགྲོ། བཊ་དེང་སང་ག་རེ་བྱེད་འདུག་ལབ་ན། ཁྱོད་རང་ཚོ་ཡ་ཨེབ་ལའི་བྱེད་ཚར་ནས་རྗེས་ལ་ར་ལེན་ག་སོ་སོ་འགྲོ་དགོས་འདུག་ལེན་ག་འགྲོ་དུས་དགོས་འདུག་ང་ཚོ་ཐེལ་ཙེ་རྒྱག་དགོས་འདུག་མཛུ་གུ་གཉིས་དེ་འདི་བྱེད་དགོས་འདུག་མིག་སྟོན་གདོང་པ་པར་འདྲ་བོ་རྒྱག་གི་འདུག་ར། མཛུ་གུ་འདི་གཉིས་དེ་རྒྱག་གི་འདུག་སོ། ཨ་ནི་ལེན་ག་ནི་ཁྱོད་རང་གི་མི་པེ་ཤ་སྤྲད་རྒྱུ་བྱོས་ཨ། སྒོར་མོ་55་སྤྲད་ན་ར་85་སྤྲད་ན་མི་དེ་ལེན་ག་འགྲོ་ན་ཁོ་ལ་དེབ་སྟེང་མི་འདུག་ད། ཁོ་གཅིག་སྐྱ་ལ་གཅིག་པུ་གཅིག་ཁྱོད་རང་གི་སྒོར་མོ་55་ཚ་ཆོ་མེད་གི་སྤྲད་ཀྱི་འདུག་ར། དེ་ལས་སོ་སོ་སོ་འགྲོ་ཐུབ་ན་ཡག་པོ་འདུག་ར། འོ་དེ་གཅིག་ཆགས་ས། ཨ་ནི་མི་མང་གཅིག་ལ་ཡོད་ད། ད་ཤོག་གུ་གི་དཀའ་ངལ་འཕྲད་མ་སོང་ཤོག་གུ་རྒྱག་མཁན་གཅིག་ལ་ཡོད་ཅོ། ཤོག་གུ་རྒྱག་མཁན་དེ། ཕ་ཏ་ཕ་ཏ་རེ་ཆ་རྒྱང་ཙ་ཁྱོད་རང་སང་ཉིན་གནམ་གྲུ་ཡིན་ན་དེ་རིང་རྒྱང་ན་འགྲིག་ཤོག་གུ་དེ་ར། གནམ་ཐང་ལ་སླེབས་ཚར་གི་ར། གནམ་ཐང་སླེབས་ཚར་ནས་རྗེས་ལ་ཁོ་ཚོ་གི་ནང་ལོགས་བཏང་ཡ་ཇི་ལྟ་མཛུ་གུ་དེ་དཀྱིལ་མ་ཇི་ལྟ་འོ་དེ་ཏིག་ལན་གཅིག་ལྟ་གི་འདུག་ར་ཚར། ཁྱེད་ག་ཅིག་ཉི་མ་ཨེ་འདྲས་བྱས་དོན་ཨེ་འདྲས་བྱས་ཞུ་ཡ་འོ་དེ་མི་འདུག་ཨོ་ཀེ། དེ་མཛུ་གུ་དེ་དཀྱིལ་མ་དེ་ཏག་ཏག་བལྟས་ཏི་མུ་ལན་བལྟས་ཤི་ར། ཚར་ཚར་ཤི་ཨ་ནི་ཞེད་སྣང་ཁ་ཅུ། ཁ་སྐད་མི་འདུག་ད་ང་ཚོ་ཧི་མ་ཅལ་འདྲ་བོ་བྱས་ན་ག་རེ་པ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 ེ་འདྲ་ཡོད་མ་རེད། ཁོ་རང་ཚོ་སའུཐ་འདི་ནི་མ་མང་པོ་ཡོད་ས་ར། འདི་ང་ཚོ་ནོར་ཐ་དེ་ཚོ་ལ་ཡོད་མ་རེད་དེ་ཚོ་ར། ཨ་ནི་འདི་སའུཐ་ཕྲུ་གུ་དེ་ཚོ་གི་དཀའ་ངལ་རེད་ཤག་ར། ཁོ་རང་ཚོ་གི་ར་འདི་སྐོར་དོ་ང་ཡི་ཧ་གོ་ཡི་གོ་མེད། ང་ཚོ་ལ་ཡོད་མ་རེད་ལ་སི་ཧི་མ་ཅལ་དེ་མ་ར། ཨོ་ཀེ། ཨ་ནི་གཞན་པ་ག་ལ་ཡ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་བསྡད་མ་བསྡད་པ་བྱས་ཡར་རྒྱུག་ཨ་ནི་ཕར་འགྲོ། ད་སྐད་ཆ་དྲིས། མི་ཁ་ལ་ཉན་མེད། ཨ་ནི་མི་དེ་ཚོ་མེ་སེ་ཇི་སླེབས་མ་སོང་མེ་སེ་ཇི་སླེབས་མ་སོང་ལབ་ནས་སྒུག་བསྡད་ཡ་ཆོག་ད་ང་འདྲ་བོ་བྱས་ན་ངའི་རོགས་པ་འདྲ་བོ་བྱས་ན་ཕྱི་ཟླ་7པ་ནས་སྤྲད་ར། ཕྱི་ཟླ་11བར་དུ་རག་ཁོ་རང་མེད་ར། ཨ་ནི་འོ་དེ་རྗེས་ལ་ཕར་རང་ཅག་མོ་རང་གི་ཤོག་གུ་ཚུར་རང་ཅག་ཁྱེར་ཤོག་ལབ་ར། ངས་ཅིག་དེབ་ཚུར་ཁྱེར་ཤོག་ལབ་ར། ཁོ་ཚོ་ཁ་ཆེ་ནི་དགོས་ཡོད་ལབ་ཡ་ཆོག་ར། མེད་ཁོ་ཚོ་གི་ཕ་གིར་འགྲོ་ན་ར་ཨ་ནི་རག་གི་ཡོད་ས་ར། ད་ཁ་ཤས་ལ་རག་མེད། ད་ངའི་རོགས་པ་འདྲ་བོ་ཡིན་ན་རག་མེད་ར་ད། མོ་བ་ཅིག་འཕྲོ་བརླག་ཆར་ད་ཟླ་བ་5་6་ཆོ་མེད་གི་བཞག་ཤར། ཁོ་ཚོ་དེབ་ཉར་དེར་རྒྱ་གར་ལ་སླེབས་འདུག་རྒྱ་གར་ནས་ཡར་བཏང་མ་སི་ལ་ཨེ་ཅོ་ཨེ་འགྲོ་ཁར་ད། ཡང་ཁྱོད་རང་ཚོ་ང་འདྲ་བོ་བྱས་ན་ཟླ་བ་1དང་ཉི་མ་15ལ་འགྲོ། ཉི་མ་15སྔོན་ནས་བི་ཟ་རག་ཚར་ཤག་ཉི་མ་15འཕྲོ་བརླག་ཆ་ཚང་ངས་ཅིག So that's why on the spot ticket གཏོང་དགོས་ཐུག་སོང་ར། ཁྱོད་རང་ཚོ་ཨེ་འདྲ་བྱེད་འདོད་ཡོད་ན་ཡང་སྔོན་ནས་འདི་བྱས་འདུག་ལོ། ཨོ་ཀེ། ཨ་ནི་དེ་རིང་གི་ཝི་ལོག་འདི་དེ་ག་རང་ཡིན། གལ་སྲིད་སྣང་བ་འགྲོ་ན་ལའིཀ་ཤེར་ཀོ་མེན་ཊ། ཨ་ནི་ཕར་སི་པར་ཊི་དང་སེ་ཀེན་ཌི་པར་ཊི་གཉིས་ཆ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་ལྟ་རོགས་གནང་། གང་མང་མང་ཅིག་ཤེར་བྱེད་རོགས་གནང་། ང་རང་ཚོ་བུ་མོ་ལོ་ཆུང་ཆུང་དེ་ཚོ་ལ་ཡི་སླེབས་པ་བྱས། ཨ་ནི་བི་ཟ་ཞུ་མཁན་དེ་ཚོ་ལ་ཡི་སླེབས་པ་བྱས། རྒྱ་གར་སླེབས་མཁན་དེ་ཚོ་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི།